ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་འགྲོ་ཡིན་པ་སྦེང་ལོར་ལ། སྦེང་ལོར་ལ་ད་ང་ཚོ་པཱརཀ་གི་ཅ་ལག་ཞིག་ཉོ་ག་འགྲོ་ཡ་ཡིན། པཱརཀ་གི་ནང་ལོགས་ལ་སྤུ་གུ་གི་རྩེད་མོ་རྩེ་ས་འདྲ་བོ་དེ་འདྲ་ད། ཤུར་ད་བཏང་ད་ད་ལྕང་ད་གླིང་ད་ད་འདི་ཡོད་རེད་བ་སྤུ་གུ་རྩེད་མོ། འོ་དེ་འདྲ་ཉོ་ག་འགྲོ་ཡ་ཡིན། ད་ཞོགས་ཀས་ཆུ་ཚོད་5་པ་ཐོན་ཡིན། ད་འདྲ་ད་ནམ་དྭངས་མ་དྭངས་རེད་ཤག་ད་དེ་ཇ་བཙོང་ས་ཅིག་ལ་བཀག་ཡོད། ཨ་ནི་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོ་སྤུ་གུ་ག་རེ་སྤུ་གུ་རྩེད་མོ་རྩེ་ས་ཉོ་ས་དེ་ག་འདྲས་འདུག་གོང་ག་འདྲས་བྱེད་ཀྱི་འདུག་ཡ་ཡ་རྣམ་པ་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། རིན་ཆེན་རེད། ཁོ་རང་ག་པར་འགྲོ་ན་ང་ཚོ་ཨ་ཡེ། ཨོ་ལས་ཀ་བཟང་བ། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་མར་སྦེང་ལོར་ལ་ཅིག་འགྲོ་ར། ད་དེ་འདྲ་ཨ་ཡུ་ལེ་ཅིག་གི་པཱརཀ་དེ་ལ་ཨ་ནི་སྤུ་གུ་གི་རྩེད་མོ་རྩེ་ཁ་ཤས་ཅིག་ལྟ། དེ་ནས་ཡར་དགོང་དག་ཡར་ལོག་ཡོང་ཡ་རེད་ད། ཨ་ནི་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ಇದು ಬೆಲ್ಲ ಟೀ. ನಾವು ಬೆಲ್ಲ ಟೀ ಇದೆ, ಸಕ್ಕರೆ. ಸಕ್ಕರೆ. ಸಕ್ಕರೆ ಟೀ. ཡ་རྣམ་པ་ཚོ་ཨ་ནི་སྟོན་གི་སྟོན་གི་བྱེད་དགོས་ད། བཱའི་བཱའི། Breakfast. South Indian style. Dosa, idli, meals. Idli ಇದೆ, ಇಡ್ಲಿ. ཨིཌ་ལི་ཞིམ་མདོག་ཁ་པོ་བཟོས་འདུག་ཡ་ད་ཞལ་ལག་མཉེས་པོ་གནང་གོ། ཡ་ད་ཞིམ་མདོག་ཁ་པོ་འདུག་བྷི་རེག་ཕ་སི་ཨིཌ་ལི། ཡ་ད། ཨོ། ད་ཁ་ལག་ཞིམ་པོ་འདུག་ད། སའུཐ་སའིཌ་གི་ཨིཌ་ལི་དེ། ཡ་ད་སྦེང་ལོར་སླེབས་སོང་། ད་སྦེང་ལོར་ཅ་ལག་ཉོ་ས་དེ་སླེབས་སོང་བ། ད་དེ་ལ་ག་རེ་གྱོན་དགོས་ར་མི་འདུག་རྒྱ་གར་སུ་གང་ག་རེ་གྱོན་ཡ་མི་འདུག་अच्छा, ये वाला गेट है। ད་རྒྱ་གར་དེ་རི་སིབ་བྱེད་ག་སླེབས་སོང་ཀམ་པ་ནི་ནས། ཁོ་ལ་ལག་མེད། ད་ཁོ་གེ་ཊི་འདྲ་ཞིག་འདུག་ད་ནང་ལོགས་ག་ལེ་ཞེ་པོ་ཅིག་འགྲོ་དགོས་ཟེར་བ། ཡ་ད་ཁོ་གི་ཕེག་ཊི་རི། ད་འདི་ནང་ལ་ད་ཞུ་ལ་བཏང་ཡ་ད་འདྲ་མི་འདྲ་པུ་ར་འདུག་ད་འདི་ནང་ལ། इधर तो खाली हमको स्लाइड दिख रहा है। हाँ, metal work, metal work ना, उधर ही बाजू में बनाते हैं। अच्छा, अच्छा। This is our own production. हाँ, हाँ। ये मेटल का स्लाइडिंग का ये है। ये स्लाइडिंग का। हाँ। जो कस्टमर छोटा पूछते हैं उनको छोटा करते हैं, बड़ा पूछते हैं बड़ा करते हैं और रेडी करके भेज देते हैं। अच्छा, ये सीसो ये है। ये सीसो है ये। सीसो, आप इसके ऊपर वो फाइबर का चेयर डालता है। यस, ये डालते हैं। कौन सा एक? སི་སོ་ཟེར་བ། अच्छा, इस तरह का ये फाइबर डालता है ना? हाँ, फाइबर। ये तो बहुत काफी भारी है। अंदर क्या? भारी है। अंदर ये मेटल डाला हुआ है। मेटल डाला है। ये one layer, one piece metal. ये सीसो में हमने एक ऐसा गोरा वाला एक देखा था। हाँ, वो भी डाल सकते हैं। वो भी डाल सकते हैं। हाँ, सीसो में। और ये ऐसे, उसका स्विंग का है। ये स्विंग का है। अच्छा, ये स्विंग सर का है। देखो, प्ले इक्विपमेंट आके as per customer requirement रहता है। एक लोगों को उनको 5 फीट का चाहिए, एक लोगों को 4 फीट चाहिए, 3.5 फीट चाहिए, सीसा छोटा चाहिए, बड़ा चाहिए, उनके हिसाब से metal work, order के हिसाब से metal work ready करते हैं। But fibre work ना हमारा स्टॉक रहता है, because this is a common item. अभी सीसा को ये सीट डालना है, इसको स्टॉक रखते हैं। अभी जो आपने जो कोटेशन दिया ना, हाँ। उसमें अभी डिलीवरी चार्ज वगैरह पूरा है? पूरा है, including delivery charges है। डिलीवरी चार्जेस और उधर फिटिंग करना पूरा, मतलब जली, cement, sand. Sand और दो लेबर। दो लेबर हम खुद रखना है। यस। बाकी पूरा आप उधर आके फिटिंग कर देंगे। फिटिंग करते हैं सर। अच्छा, अच्छा, उसमें डिलीवरी और फिटिंग चार्ज वगैरह पूरा इंक्लूड है? इंक्लूडेड है। अच्छा, फिर तो अच्छा है। ད་ཁ་སང་ང་ཚོ་དེ་ཁོ་ཀོ་ཊེ་ཤན་སྤྲད་རྒྱུ་འབྱོར་བ་འདི་ནང་ལ་པུ་ར་ཁོ་གི་ཕ་གི་ལ་ནི་ཊ་རན་སི་པོ་ཊེ་ཤན་ཅར་ཇི་དང་ཕ་གི་ལ་ཕི་ཊིང་བྱས་དང་ཚང་མ་ཁོ་རང་གི་དེ་ཡིན་ས་པུ་ར་ཕི་རི་རེད་ཤག་དེ་ཌི་ལི་ཝ་རི་གི་དེ་ནང་ཚུད་འདུག་མཉམ་པོ་ཀོ་ཊེ་ཤན་དེ་ནང་ཡོད་རྒྱུ་དེ་ནང་ལ། མེ་རི་གོལ་ཌི་ये वाला एनिमल जो रहता है, ये वाला मैरीगोल्ड छोड़ दो। अभी ये कितना हो गया टोटल? एक, दो, तीन हो गया ना? तीन हो गया। तीन हो गया। तो एक ये कर दो। ओके। ये क्या, air Walker? Air Walker. Air Walker. Air Walker एक कर दो। ད་ཁོ་གི་མེན་ཨོ་ཕིས་དེ་ཕ་གི་རེད་བ། དེ་ཕེག་ཊི་རི་རེད་བ། མེན་ཨོ་ཕིས་དེ་ཕ་ཡོང་དུས་ད་ཁོ་གི་ཀེ་ཊ་ལོག་དེ་ཁྱེར་མི་འདུག་བ། ད་ཁོ་གི་མོ་བལ་ནང་ནས་སྟོན་གྱི་འདུག་ད་དེ་ནས་ལྟ་ན་ད་མེད་རེད་ཤག अभी ये मैसूर का है। ཡ་ད་ཅ་ལག་ཌི་མཱནཌ་སྤྲད་ཚར་ཡིན་རེད་བ། हम लोग रिवर का है। ད་ཌི་མཱནཌ་ག་རེ་ག་རེ་སྤྲད་མེད་དེ་རྣམ་པ་ཚོར་ངས་མཇལ་སྟོན་ཡོང་རེད་བ། ད་དེ་मेमोरी। ཌི་མཱནཌ་སྤྲད་རྒྱུ་གི་ལིསི་ཊི་དེ་རེད། ये कहाँ का है? ད་གོང་ཚད་ཁོ་ལ་2017་དང་ཛ་ཆགས་འདུག་མ་བཅག་ནི་མི་འདུག་ད་གང་ཚད་ལ་ཟེར་ཡ་ཆེ་མ་ཆེ་ང་ཚོ་སྐད་བཤད་ནི་ད། बहुत पार्टी मिलेगा, ठीक है? 200,000་ཏག་ཏག་ལ་འདི་བྱས་གི་འདི་བྱས་སོང་བ་ཁོ་ལ། 200,000་ཏག་ཏག་ལ་ཁས་ལེན་གི་འདི་བྱས་སོང་། ད་ང་ཚོ་མི་སྐྱོ་བོ་ག་ཅིག་ཅིག་རེད་གཉིས་རེད་ལ་རེད་བ། ད་200,000་ཏག་ཏག་ལ་འདི་བཟོས་བྱས་སོང་། ཡ་ཡ། ཨ་ནི་ད་ངས་ཅིག་གི་ཨའི་ཊམ་ག་རེ་ག་རེ་ཡིན་མེད་ད་གོང་ཚད་ག་ཚོད་ག་ཚོད་ཡིན་མེད་ངས་འདི་མཇལ་སྟོན་གོ། ད་འདི་ཅ་ལག་ག་རེ་ག་རེ་ང་ཡོད་མེད་དང་འདི་གོང་ཚད་ག་ཚོད་ག་ཚོད་འགྲོ་ཡོད་མེད། ཨ་ནི་འདི་ནས་མ་རྣམ་པ་ཚོར་སྟོན་གོ། ད་འདི་ང་ཚོ་ང་ས་འདི་ང་ཚོ་གི་ཌའི་རེག་མེ་ནུ་ཕེག་ཅར་ར་ཀམ་པ་ནི་རྩ་ནས་ང་ཡིན་པ། ཁོ་གི་མེ་ནུ་ཕེག་ཅར་ར་བྱེད་མཁན་རྩ་ནས་ང་ཡིན། པི་ལེ་ཨོན་ཀམ་པ་ནི་ལབ་ཀྱི་རེད་བེང་ལོར་ལ། དེ་ནས་ང་ཡིན། ད་ང་ཚོ་ཌི་སི་ཊི་བིའུ་ཊར་དང་ག་བ་ག་ཚོད་རྩ་ནས་ཀོ་ཊེ་ཤན་སློང་ཡིན། གོང་ད་ལྟ་མེ་ནུ་ཕེག་ཅར་རྩ་ལ་ང་དགོས་པའི་རྒྱུ་མཚན་འདི་གོང་ཌ་བལ་འདྲ་བོ་ཅིག་ཁྱད་པར་འགྲོ་གི་འདུག་དེ་ཕྱིན་ང་ཚོ་གི་ད་ལྟ་མེ་ནུ་ཕེག་ཅར་ར་རྩ་ནས་ང་ཡིན། ཨ་ནི་ང་ཚོ་གི་ང་ཡི་དེ་ནི་ཨའི་ཊམ་ད་ལྟ་བརྒྱད་ཅིག་ང་ཡོད། ཨོ་པན་ཇིམ་དང་སྤུ་གུ་གི་པཱག་གི་རྩེད་མོ་རྩེ་དེ་ཚང་མ་བསྡོམས་ནས་ཨའི་ཊམ་བརྒྱད་ཅིག་ང་ཡོད། ཨ་ནི་འདི་ལ་ང་ཚོ་ཊོ་ཊལ་200,000་མ་གཏོགས་འགྲོ་མ་སོང་ཞུ་ཡ་ཡིན། ཐུགས་རྗེ་གནང་། ཡ་ད་ཚར་སོང་། ཁོ་ལ་དེ་ཌི་མཱནཌ་ཚང་མ་སྤྲད་ཚར་ཡིན། ད་ང་ཚོ་དེ་ནས་ཕར་ཐོན་འགྲོ་ཡ་ཡིན། ད་ལྟ་འདི་སི་པི་རིང་བྱེད་རྒྱུ་དེ་ཌི་མཱནཌ་སྤྲད། སི་པི་རིང་བྱེད་འདི་རྟ་ཆེ་བ་ཅིག་བྱེད་ར་བ། ཨ་ནི་ག་རེ། སྦག་སྦག་ཆེ་བ་ཅིག་འདི་སི་པི་རིང་བྱེད་རྒྱུ་ཌི་མཱནཌ་སྤྲད་རེད། གཉིས་མ་བྱས་སྤུ་གུ་དྲུག་པ་བརྒྱད་དང་། གཞན་པ་སི་ལའི་ཌར་བྱས། སི་སོ་བྱས། ད་ཚར་ཚར་མང་པོ་ཌི་མཱནཌ་སྤྲད། Okay sir, thank you. Thank you so much, sir. Thank you, sir. ད་འགྲོ་ད། ད་ཌི་མཱནཌ་སྤྲད་ཚར་སོང་། ཁོ་གི་ཉི་མ་10་ནང་ཌི་ལི་ཝར་བྱེད་དགོས་ཟེར་བ། ཉི་མ་10་ནང་ཌི་ལི་ཝར་ཕ་གིར་ཌི་ལི་ཝར་ཚང་མ་བྱེད། ཁོ་རང་ཕི་ཊིང་ཚང་མ་ཁོ་རང་བྱེད་ཀྱི་རེད་ཟེར། ད་མེ་ཊི་རི་ཡལ་དེ་ཚོ་ང་རང་ཚོ་སྤྲད་དགོས་རེད་ཟེར་བ། ད་རྣམ་པ་ཚོར་སྟོན་གི་སྟོན་གི་བྱེད་དགོས་མ་རེད། ཡ་ཡ། Thank you. ང་ཚོ་གི་ད་ཡོད་ན་མེད་ན་ཌི་ལར། आपका शुभ नाम? ऋषभ सर, ऋषभ इंद्रा। ऋषभ इंद्रा। ཡ་ཡ། Thank you. Thank you, sir. Okay. Okay, sir. Okay. ཡ་ད་ལོག་འགྲོ་རོ། ད་ལོག་འགྲོ་ཁ་ལག་ཆེན་པོ་ཅིག་ཟ། ཕ་ཡུལ་ལོག་འགྲོ་རེད། ཕ་ཡུལ་ལོག་ཕ་ཤ་ཟ་ཕ་ཤ། ད་དེ་སྦེང་ལོར། སྦེང་ལོར་མེ་སོར་ཨེགས་པི་རེ་སི་ཝེ། སྦེང་ལོར་ནས་མེ་སོར་ཌའི་རེག་ཨེགས་པི་རེ་སི་ཝེ་དེ། ལམ་ཁ་ཡག་ཆེན་པོ་རྒྱག་ཤག་ཕ་ལའི་ཨོ་ཝར་དེ་ག་རེ་ཐི་རི་ལེན་རོ། ལེན་གསུམ་བྱེད་རྒྱུ། ཐི་རི་ལེན་ཨོ། ལེན་གསུམ་བྱེད་རྒྱུ་དངོས་གནས་ཕ་ལའི་ཨོ་ཝར་ཡག་ཆེན་པོ། ཝན་ཝེ་ལ་ཐི་རི་ལེན། ཌ་བལ་རོཌ་ལ་སིགས་ལེན། ཕ་ལའི་ཨོ་ཝར་ཨེ་འདྲ་རེད་ད། Medical College. རྗེས་མ་མེ་སོར་ནས་སྦེང་ལོར་འགྲོ་ཡ་ན་དཔེ་མགྱོགས་པོ་ཤུགས་སླེབས་ས་རེད་ད་དེ་ལམ་ཁ་དེ་ལ། ད་ཕ་ལའི་ཨོ་ཝར་ག་འདྲ་ཆེན་པོ་རྒྱག་ཤག Bangalore to Mysore Expressway. ཨོ་ཨེགས་པི་རེ་སི། ད་དེ་ཡག་ཆེན་པོ་རྒྱག་ཤག་དེ་ཕ་ལའི་ཨོ་ཝར་དེ་ཚོ་ཡག་ཆེན་པོ་རྒྱག་ཤག་ད་དེ། ད་གང་ཚེ་ཁོང་ཚོ་གི་ལ་ཡ་ལ་སྐར་མ་བདུན་བདུན་ལྔ་ན་སླེབས་རེད་ལབ་འདུག་ཨོ་འདི་ལབ་འདུག་མེ་སོར་ཊུ་སྦེང་ལོར་སྐར་མ་བདུན་བདུན་ལྔ་ན་སླེབས་རེད་ལབ་འདུག་ཀི་ལོ་མི་ཊར་ག་ཚོད་རེད། ཁོང་ཚོ་340བྱས་ས་ཡོད། མ་ཡིན་ས་བར་དུ། ད་དེ་ལམ་ཁ་དེ་ཅིག་བཟོས་ཚར་ན་ང་ཚོ་ཊ་རའི་ཟིན་ལྟ་འོ་མ་རེད། ཨོ་རེད་ད། སྐར་མ་བདུན་བདུན་ལྔ་སླེབས་ཀྱི་འདུག་60སླེབས་ཀྱི་འདུག་སྐར་མ་75སླེབས་ཀྱི་འདུག་སྐར་མ་80སླེབས་ཀྱི་འདུག་ཅིག་ད་ཊ་རའི་ཟིན་ལྟ་ཡ་རེད། ཁོ་དེ་ལ་ཅ་ལག་ཅ་ན་པ་ཊ་ན་ལབ་འདི་ད་སི་ཊི་ཁོ་ར་ཊོའི་སི་ཊི་ལབ་དགོས་རེད་བ། ཊོའི་སི་ཊི་རང་རེད་ཤག་ད་རྩེད་མོ་རྩེ་པུ་ར་དེ་ཚང་མ་ཤིང་ག་ཅིག་རེད་དོ། ཤིང་ག་ཅིག་ད་འདྲ་མི་འདྲ་འདུག་ཡ། རྩེད་མོ་རྩེ། རྩེད་མོ་རྩེ་འདྲ་མི་འདྲ་ད་ནོ་དགོས་ན་ག་རེ་དགོས་ན་ད་ཚང་མ་ཤིང་ག་ཅིག་རེད་ཤག་སྤུ་གུ་ལ་རྩེད་མོ་ཡོད་ན་ཁྱེར་འགྲོ་དགོས་བསམ་ད་སླེབས་པ་ཞོར་དེར་འདུག་སྤུ་གུ་ལ་རྩེད་མོ་རྩེ་ད་ཤིང་ག་ཅིག་དེ་ཚང་མ་ཤིང་གི་བཟོས་རྒྱུ་བྱས་འདྲ་མི་འདྲ་འདུག་སྤུ་གུ་རྩེད་མོ་རྩེ། ད་བུ་མོ་ལ་ཨེ་འདྲས་ཉོ། ཨེ་འདྲས་ཅིག་ཉོ་དགོས་བསམ་སོང་བུ་མོ་ལ། ཨོ་ད་དེ་ནས་གཉིས་ཉོས་ཡིན། ཨོ་ཡ་ད་དེ་ག་ཡ་ད་གཞི་ནས་ད་གྲོང་རྡལ་འབྱོར་སོང་། གྷན་ཊ་12ཀྱི་ས་བར། གྷན་ཊ་12ཞོགས་ཀའི་ཆུ་ཚོད་5པ་ནས་ད་དགོང་དག་ཆུ་ཚོད་6པ་བར་དུ། གྷན་ཊ་12གྷན་ཊ་13ཙམ་འགོར་སོང་། ཡ་ད་དེ་ཆུང་ཆུང་གཉིས་དེ་ལ་སར་པ་རའི་ཛི་ཡོད་ད། ཆུང་ཆུང་གཉིས་དེ་ལ་སར་པ་རའི་ཛི་ཡོད་ད། ཡར་ཤོག་ད། ཆུང་ཆུང་གཉིས་དེ་ལ་སར་པ་རའི་ཛི་ཡོད། དེ་ག་རེ་དེ། ཨ་ཤེས་རབ། སྒྲོལ་མས་ག་རེ་སྒྲོལ་མས། ཞོན། སྒྲོལ་མ་དེ་ཞོན། ཧོ་ཞོན། ད་དང་ཀ་ཅིག་གི་གོ་རི་ལ་དང་། ཨོ་འདི། ཨོ་འདི། ཡ་ད་ཤོག་ད་ཤོག་ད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 ། ད་དང་ད། ཀ་ཅིག་གི་གོ་རི། གོ་རི་གི་དུམ་ཨེ་སོང་ད། དུམ་འདི་ཇོ་མ་ར། སྒྲོལ་མ་གི་མོ་ཤོད་ད། སྒྲོལ་མ་ཤོད་ཀྱི། སྒྲོལ་མ་ཤོད། སར་པ་རའི་ཛི་ཡོད་ལ་ས་ཁོ་གཉིས་སྒྲོལ་མའི་རྣམ་འགྱུར། སྒྲོལ་མ། ད་རི་གི་གོ་རི་དོ་རི་གི་དུམ་ནི་ཇོ་མ་ར་ཧ་དོ་ར། ནང་ལ་ཤེས་སྒྲོལ་མ་བར་ཅིག་བཏང་ད་སྒྲོལ་མ་ཤེས་བཏང་ད། སྒྲོལ་མ་ཤེས་ད། སྒྲོལ་མ་བཏང་ན་ཤེས་བཏང་ན། ང་ཚོ་བཏང་ན་ཤེས་མེད། ཡ་ད་སྤུ་གུ་གཉིས་དེ་དགའ་ཐག་ཆོད་ཤག་རྣམ་འགྱུར་སྟོན་མི་འདུག་དེ་དགའ་ཐག་ཆོད་ཤག་ད་སྤུ་གུ་གཉིས་ཨ་མ་དེ། ཨ་མ་བྲོས་འགྲོ་འདུག་ད། ཨ་མ་བྲོས་སོང་། བའི་བྱེད་ད། བའི་བྱེད་ད། ཤེས་རབ་དང་སྒྲོལ་མ་གཉིས་ཀ་བའི་བྱེད། བའི་བྱེད་ད། བའི་བའི་ཤེས་རབ་སྒྲོལ་མ་བའི་བྱེད། བའི་བྱེད་ད། བའི་བྱེད་ད། བའི་བའི། ཨོ་ཡ་བའི། བའི། ཤེས་རབ་བའི་བྱེད། ལག་པ་ཡོད། ལག་པ་ཡོད། བའི།